འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། ཟིལ་གནོན་པའི་བཀའ་དྲུང་ཅེས་བྱ་བ། འཕགས་པ་ཀུན་ལ་ཕྱག་འཚལ་ལོ། ཡེ་ཤེས་ཀུན་གྱི་བསྐྱབ་ཏུ་གསོལ། ཆེན་པོ་ཀུན་ལ་ཕྱག་འཚལ་ལོ། བར་ན་ལྷ་ཡི་བསྐྱབ་ཏུ་གསོལ། ཚངས་རིས་ལྷ་ལ་ཕྱག་འཚལ་ལོ། ཁམས་གསུམ་སྲིད་ལ་དབང་བསྒྱུར་བ། ཀུན་ལ་ཕྱག་འཚལ་མཆོད་པ་འབུལ། ཉི་མ་ཐམས་ཅད་དགེ་བ་ཡིས། རྒྱུ་སྐར་ཐམས་ཅད་བཟང་བ་ཡིས། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། བདེན་པའི་ཚིག་ནི་འདི་དག་གིས། བདག་ཅག་ཀུན་ཏུ་བདེ་ལེགས་ཤོག། ཨོཾ་ཨ་བྷྱ་ཀེ་ཤྭ་ར་མ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་མ་ཧེ་པཾ་པ་མ་ཧེ་སྭཱ་ཧཱ། ཨོཾ་མ་ཧཱ་ཀཱ་ལི་མུ་ཏ་ཡེ་སྭཱ་ཧཱ། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་བྷི་ལ་མཎྜ་ལེ་སྭཱ་ཧཱ། ཨོཾ་སིདྡྷི་སཾ་ཤྲཱི། ཨོཾ་དུན་དུ་ན་སཾ་ཤྲཱི། ཨོཾ་དྷ་ར་དུ་སཾ་ཤྲཱི། ཨོཾ་ཙིཏྟ་སཾ་ཤྲཱི། ཨོཾ་དྷརྨ་སཾ་ཤྲཱི། ཨོཾ་ཏྲ་ཏུ་སཾ་ཤྲཱི། ཨོཾ་སུདྡྷ་ནེ་ཏྲི་སཾ་ཤྲཱི། ཨོཾ་ན་ཙ་ན་སཾ་ཤྲཱི། ཨོཾ་སི་ལ་ཀ་སཾ་ཤྲཱི། ཨོཾ་ཁ་ལ་ཏྲི་སཾ་ཤྲཱི། ཨོཾ་ཙནྡྲ་ཤྲཱི་སཾ་ཤྲཱི། ཨོཾ་ཁ་ཏི་སཾ་ཤྲཱི། ཨོཾ་ཏ་ཐཱ་སཾ་ཤྲཱི། ཨོཾ་མ་པ་ཤ་ཡ་སཾ་ཤྲཱི། ཨོཾ་ཀ་ནི་ཏ་སཾ་ཤྲཱི། ཨོཾ་བ་ལ་སཾ་ཤྲཱི། ཨོཾ་ཏ་ལ་བ་སཾ་ཤྲཱི། ཨོཾ་ར་སཾ་ཤྲཱི། ཨོཾ་ར་ཏི་སཾ་ཤྲཱི། ཨོཾ་མ་ར་སཾ་ཤྲཱི། ཨོཾ་མ་རི་སཾ་ཤྲཱི། ཨོཾ་མ་ཏི་སཾ་ཤྲཱི། ཨོཾ་ཏ་ནི་སཾ་ཤྲཱི། ཨོཾ་བྷ་དྲ་སཾ་ཤྲཱི། སི་སི་གི་ཅི་ཇི། པི་པི་ལི་ག་ག་ཇི་ལ་ཀུ། ཁྲོ་ཆུ་འཕན་སེམས་ཅན་མི་གནས་འགྲོ་ཤི། ཐུབ་དང་མི་ཐུབ་ཤི་དང་མི་ཤི་རིག། ལོ་མི་གནས་བདག་གི་ལྷ་ཡི་སཾ་ཤྲཱི་ཅའོ་ཤྲཱི། ཨོཾ་ཏྲ་ཏི་ཏྲ་ཡེ་སྭཱ་ཧཱ། ཨོཾ་ཅེ་བོ་དང་། ཨོཾ་ཏྲ་ར་ཅ་དང་། ཨོཾ་མ་མ་ཅི་ཏ་དང་། ཨོཾ་མ་ས་ར་དང་། ཨོཾ་ཨ་ཙནྡྲ་ཡེ་སྭཱ་ཧཱ། ཨོཾ་པུ་པ་ར་ཏ་ཡེ་སྭཱ་ཧཱ། ཨོཾ་ཏྲ་ཏི་ཤ་ཏི་སྭཱ་ཧཱ། ཨོཾ་མ་མ་སྔོ་ཏ་སྔོ་ཏ་ཡེ་སྭཱ་ཧཱ། ཨོཾ་མ་མ་ར་ར་ཡེ་སྭཱ་ཧཱ། ཨོཾ་མ་མ་ཀ་ར་ཀ་ར་ཡ་སྭཱ་ཧཱ། ཨོཾ་མ་མ་ཆ་ཆུ་ཡ་ཡེ་སྭཱ་ཧཱ། ཨོཾ་མ་མ་སུ་སུ་ཏམ་ཏམ་ཡེ་སྭཱ་ཧཱ། ཨོཾ་ཡམ་ཡམ་ས་ལ་གེ་རི་དྷི་ཡི་ཏི་ཀུ་ཙི་ཕེ། ཞི་ཞི་ཡོན་ཏུ་མ་ཧཱ་རམ་ར་གེ་ས་ས་ར་ཕེ། ག་ད་སེང་གེ་ཞི་བ་འདི། ན་མ་ས་འདི་ཡེ་མ། ར་ད་ཀེ་ཁུ་དི་འདུ། བོ་རི་སི་མ་འདི་ཧྲི། ན་མོ་ཆེན་ཁུ་འདུ་ཨ་ཨ་མ་ད་པི་རམ། ཏྲི་དི་མ་ཨ་རམ་ཆེ་ར་ན་ཡོ། ཨ་ཧུང་ཆེ་ཤ་ན་མ་མ་ཧོ། ཨ་པ་ས་ར་ས་ར་ཅ་ཧོ། ཨོ་མ་ར་ཅ་མ་ར་ཧོ། བ་རེ་ད་མ་མ་ཡེ། ད་ཀེ་ཙ་ར་ཡ་ཕེ། བདག་ལ་འགྱུར་བ་ལྔ་པོ། སྒྲ་གཅན་འཇམ་ཞིང་ཡོངས་སུ་སྐྱོབ། ཨོཾ་ཨ་ག་ནི་དྷ་ར་ཤ་མ་ར་ཡ་ས་ཅི་མ་ཏྲི་ཏྲ་ན་ཡ་ཕེ། ནག་པོ་བཞི་གུ་ཏ་ཡ་མ་ཏ་ཡ་མ་མ་ཤི་ཤི་སྭཱ་ཧཱ། ཨ་ཡུ་ཡུ་ཨ་ཏ་ཀུ་ར་ཤི་ཧ་ལེ་ས་ཙི་ཏྲི་ཕེ། ཨོཾ་ཨོཾ་ཧཱུྃ་ཀི་རི་པེ་ཕེ། བ་ད་ན་མ་ས་ར་མ་ས་ཏེ། ད་ཧ་ན་ན་ཧོ་ཧོ་ཤི་ཤི་མ་མ། ཤ་པུ་ཤི་པུ་ཧི་ནི་ཧ་ཧ་ན་སྭཱ་ཧཱ། ཤི་ད་ལ་མ་དི་སི་སི་ཕེ། མེ་ཨ་ར་ཅ་སི་མ་དི་ཡི། ནག་པོ་ཤི་ས་མ་ཡེ་ཨ་ན་ཕེ། གུ་མ་གུ་ཏི་ནག་པོ་ཤི། ཨོཾ་ཧཱུྃ་ས་བ་ར་ཅ་ཧཱུྃ། ད་ད་ན་ད་ཧོ། མེ་ཧེ་མ་ཧོ་ར་ཅ་བེ། ཤི་ཤི་ཐུ་ཐུ་སྭཱ་ཧཱ་ལྷན། ཨོཾ་ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨ་ནི་ཏེ་ཏེ་ཡ་ཏ། ཨ་ཀ་ར་ན་སེ་ས་བ་ས་བ་དྷརྨ་ནི་ས་ས་བ་ཏ་ཐ། ཨོཾ་ཤོ་ད་པི་པི་ཤ་བི་མ་ལེ་ཙ་ལེ། རུ་ལུ་རུ་ལུ་བི་ཤི་ཏེ་མེ་ཏ། ཨོཾ་ལོ་མོམ་ས་ར་ཛ་ཡེ་སྭཱ་ཧཱ། ཨོཾ་ཏྲ་ཡ་མི་ཏི་སྭཱ་ཧཱ། ཨོཾ་ཏྲ་མ་ཡེ་སྭཱ་ཧཱ། ཨོཾ་ཀྲོ་བེ་ལ་ར་ཇ་ཡེ་སྭཱ་ཧཱ། ཨོཾ་ཁོ་ཉེ་ར་ཡེ་སྭཱ་ཧཱ། བདག་ཅག་འཁོར་དང་བཅས་པ་ལ། མི་མཐུན་པ་ཡི་ཕྱོགས་རྣམས་ན། བསྐལ་པ་མེ་ཡིས་བསྲེགས་པ་དག། ཐམས་ཅད་དེ་ཡི་མེ་ལ་འཇུག། དེ་ཚེ་ཟླ་བ་ཇི་བཞིན་པའི། རྗེས་འཇུག་ཡི་དྭགས་འཁོར་བཅས་ཀྱིས། མ་ལུས་ཀྱི་རྩིག་པ་དང་། བུ་ལོན་གྱི་རྩིག་པ་དང་། གནས་གཞི་ཕ་ཚན་འཁྲུགས་པ་དང་། སྲིན་མོ་མི་རུ་བརྫི་བ་དང་། སྲིན་མོ་ཤ་ཆུང་མདའ་འཕེན་དང་། ལུས་ལ་འཁོར་བ་རི་ལུགས་དང་། ལུས་ཀྱི་འཁོར་ལོ་ཞིག་པ་དང་། དབང་ཐང་ཟད་ཁ་ཡིན་ཉིད་དང་། ལུས་དང་རྒྱལ་མཚན་ཆག་པ་དང་། བླ་ཡི་རྒྱལ་བསྟན་ཡལ་བ་དང་། ཁམས་ཀྱི་ལྷུག་པ་ར་བ་དང་། རང་ཁ་གི་རྩིག་པ་དང་། ཐུར་སེང་གི་རྩིག་པ་དང་། རྡོ་རྗེ་གི་རྩིག་པ་དང་། སྒྲ་སྙན་གྱི་རྩིག་པ་དང་། ཞི་བྱེད་ཀྱི་རྩིག་པ་དང་། ཆུང་ངུན་གྱི་རྩིག་པ་དང་། བདེ་བྱེད་ཀྱི་རྩིག་པ་དང་། འདྲེ་ངན་རྩིག་པ་དང་། ཡེ་ཤེས་ཀྱི་རྩིག་པ་དང་། ནང་གི་རྩིག་པ་དང་། ཚ་གི་རྩིག་པ་དང་། ཤེལ་གྱི་རྩིག་པ་དང་། ཕུང་བྱེད་ཀྱི་རྩིག་པ་དང་། དེ་སྲས་ཀྱི་རྩིག་པ་དང་། མྱ་ངན་གྱི་རྩིག་པ་དང་། ཕྱོགས་བཞིའི་རྩིག་པ་དང་། མི་མཇེད་ཀྱི་རྩིག་པ་དང་། མི་ལུས་ཀྱི་རྩིག་པ་དང་། བདག་ཅག་འཁོར་དང་བཅས་པ་ལ་ཕ་མེས་རྒན་གྱི་དྲིན་ཅན་གྱི་རྩིག་པ་དང་། ལོ་སྐག་གི་རྩིག་པ་དང་། ཟླ་སྐག་གི་རྩིག་པ་དང་། ཞག་སྐག་གི་རྩིག་པ་དང་། ཟ་སྐག་གི་རྩིག་པ་དང་། དུས་སྐག་གི་རྩིག་པ་དང་། ཟླ་སྐག་གི་རྩིག་པ་དང་། གཟའ་དང་སྐར་མའི་རྩིག་པ་དང་། ཉི་མའི་རྩིག་པ་དང་། ཟླ་བའི་རྩིག་པ་དང་། དུས་མེད་དུ་རྩིག་པ་དང་། སྲོག་དུས་མེད་དུ་རྩིག་པ་དང་། ལུས་དུས་མེད་དུ་རྩིག་པ་དང་། དབང་ཐང་དུས་མེད་དུ་རྩིག་པ་དང་། དབུགས་ཐག་དུས་མེད་དུ་རྩིག་པ་དང་། ནད་མེད་དུ་རྩིག་པ་དང་། ཤི་མེད་དུ་རྩིག་པ་དང་། སྲོག་ལ་དགྲ་དར་བ་དང་། དབུགས་ཐག་ལ་དགྲ་དར་བ་དང་། ལུས་ལ་དགྲ་དར་བ་དང་། དབང་ཐང་ལ་དགྲ་དར་བ་དང་། ཁམས་ལ་དགྲ་དར་བ་དང་། ལོ་ལ་དགྲ་དར་བ་དང་། ཟླ་བ་ལ་དགྲ་དར་བ་དང་། ཞག་ལ་དགྲ་དར་བ་དང་། དུས་ཚོད་ལ་དགྲ་དར་བ་དང་། རང་སྡེ་གི་རྩིག་པ་དང་། ཁྱི་སྐག་ཁྱི་ལ་རྩིག་པ་དང་། རྒྱ་སྐག་འབུ་ལ་རྩིག་པ་དང་། འབུ་སྐག་རྒྱ་ལ་རྩིག་པ་དང་། ཕ་སྐག་བུ་ལ་རྩིག་པ་དང་། བུ་སྐག་ཕ་ལ་རྩིག་པ་དང་། ཆུང་མའི་སྐག་ཆུང་མ་ལ་རྩིག་པ་དང་། ཆུང་མའི་སྐག་ཆུང་སྐག་ལ་རྩིག་པ་དང་། མ་ཡི་སྐག་བུ་མོ་ལ་རྩིག་པ་དང་། བུ་མོའི་སྐག་མ་ལ་རྩིག་པ་དང་། མོ་ཡི་སྐག་སྲིང་མོ་ལ་རྩིག་པ་དང་། སྲིང་མོའི་སྐག་མེས་པོ་ལ་རྩིག་པ་དང་། བདག་འཁོར་དང་བཅས་པ་ལ་ལས་མཁན་བདུན་དག་ཕེབས་པ་དང་། ཁོང་ལ་ཤི་དུང་བྲི་བ་དང་། ཟླ་གསུམ་དྲིལ་བུ་འདེབས་པ་དང་། གེ་སར་མདུན་ན་སྣང་བ་དང་། སྤར་ཁ་བརྒྱད་ཀྱི་དགུ་མེད་དུ་རྩིག་པ་དང་། སྨེ་བ་དགུ་ཡི་དགུ་མེད་དུ་རྩིག་པ་དང་། ལོ་ཡི་དགུ་མེད་དུ་རྩིག་པ་དང་། ཆེ་བ་དགུ་མེད་དུ་རྩིག་པ་དང་། ཆུང་བ་དགུ་མེད་དུ་རྩིག་པ་དང་། བུད་མེད་དགུ་མེད་དུ་རྩིག་པ་དང་། ཆུ་བོ་དགུ་མེད་དུ་རྩིག་པ་དང་། དུས་མེད་དུ་རྩིག་པ་དང་། རྒན་པ་ལ་ཕྱག་བྱ་བ་81པ་དང་། སྐྱེས་པ་དར་མ་ལ་ཕྱག་བྱ་བ་37པ་དང་། བྱིས་པ་ལ་ཕྱག་བྱ་བ་90པ་དང་། བུད་མེད་རྒན་པ་ལ་ཕྱག་བྱ་བ་61པ་དང་། བུ་མོ་གཞོན་པ་ལ་ཕྱག་བྱ་བ་49པ་དང་། བུ་མོ་ཆུང་བ་ལ་ཕྱག་བྱ་བ་25པ་དང་། མེས་པོ་འབྲུག་ཐོག་ཏུ་སྐུ་ས་ཕྱིན་པ་དང་། བུ་ཆུ་ཁམས་པ་ཕྱིན་པ་དང་། བུ་འདི་མོ་ཤོང་ཐོག་ཏུ་ཕྱིན་པ་དང་། ཁྱི་ལྕགས་པ་མེ་མོ་ལུས་ཐོག་ཏུ་ཕྱིན་པ་དང་། ད་དུང་ས་ཆའི་ཁྲེས་པ་དང་། ཁ་དོག་མེ་མོ་ལུས་ཁྲེས་པ་དང་། ས་མོ་ཀླུ་ཐོག་ཏུ་ཁྲེས་དགོས་ཞེས་པ་དང་། ཁ་དོག་སྐྱོ་པོ་འདུ་ཁྲེས་པ་དང་། ཁེ་དོག་སྐྱོ་པོ་ཆེ་ཁྲེས་པ་དང་། ཁེ་དོག་སྐྱོ་མོ་ལུས་ཁྲེས་པ་དང་། ས་དོག་ཆེ་པོ་ཆེ་ཐོག་འདི་རྣམ་པོ་ཆེ་དགུ་མེད་དང་། ས་དོག་ཆེན་མོ་ཀླུ་སྙིང་པོ་དྲི་ཞིམ་ཆེ་དགུ་མེད་དང་། ལུས་དང་ཤེས་པོ་འབྲུག་ཐོག་ཏུ་འདི་རྣམ་པ་ཆེ་དགུ་མེད་དང་། ཁ་དོག་མེ་ལོང་གཡུ་ཕྲེང་ཐོགས་པ་ཆེ་བའི་དགུ་མེད་དང་། ཁེ་དོག་ས་བོན་འབྲུ་སྣ་ཚོགས་བུ་ཆེ་དགུ་མེད་དང་། ད་དུང་ས་མོ་ལུས་མོ་ར་ཆེ་བཞི་དགུ་མེད་དང་། ཁེ་དོག་སྐྱོ་པོ་ཆེ་ཆུང་མོ་ངུ་ཆུ་ཞེས་པའི་དགུ་མེད་དང་། ལུས་དང་སྐྱོ་མོ་རླུང་ཆུ་བདག་དང་ས་འབབ་པའི་དགུ་མེད་དང་། ཚེ་དང་ཆུ་བོ་འབྲུ་ནད་ངོ་འགྱུར་བའི་དགུ་མེད་དང་། ས་དང་ཆུ་མོ་ལུས་ཆེ་སྦྲང་མོ་དྲི་ཆེ་བའི་དགུ་མེད་དང་། ཁེ་དང་ཤི་པོ་ཆེ་བུ་འཇུ་ཐོང་ལོན་ར་ཆེ་བཞི་དགུ་མེད་དང་། ཁ་དང་ཤི་མོ་རླུང་ཡུགས་ས་རྣོ་པ་ཆེ་དགུ་མེད་དང་། དགུ་དང་པོ་ཉིན་མོ་ཐོང་ཁུག་ཆེ་བུ་ཡི་ནད་པ་དང་། དགུ་གཉིས་པ་18པ་ལྔ་ནང་འཇུ་བའི་བུ་ཡི་ནད་པ་དང་། དགུ་གསུམ་ཉི་ཟླ་པ་དྲི་རོ་དགུ་ཅན་གྱི་བུ་ཡི་ནད་པ་དང་། དགུ་བཞི་36པ་རྗེ་ཡི་སྡེ་ས་འཁྲུགས་པའི་བུ་ཡི་ནད་པ་དང་། དགུ་ལྔ་45པ་རྣམས་ཀྱི་ལྔ་གསུམ་གྱི་བུ་ཡི་ནད་པ་དང་། དགུ་དྲུག་54པ་ཕོ་ལྷ་དུམ་བུ་གྱི་བུ་ཡི་ནད་པ་དང་། དགུ་བདུན་64པ་གྲུ་བཞི་དུ་དགུ་འཁྲུགས་པའི་བུ་ཡི་ནད་པ་དང་། དགུ་བརྒྱད་72པ་གདུང་བ་མོ་ལ་བྱམས་པ་ཉུལ་བའི་བུ་ཡི་ནད་པ་དང་། དགུ་དགུ་84པ་བཙན་གྱི་ཇག་པ་ཕྱི་ནས་འདེད་པའི་བུ་ཡི་ནད་པ་དང་། བདག་ཅག་འཁོར་དང་བཅས་པ་རྣམས་དགུ་མེད་ཟེར་ན་འདས་པ་དང་། དགུ་མེད་ཕུ་ཅན་འདས་པ་དང་། དགུ་མེད་ཁྱིམ་དུ་བྲི་བ་དང་། ལྕགས་ཀྱི་དགུ་མེད་གྲི་དང་མེ་ལ་གདུང་བ་དང་། མེ་ཡི་དགུ་མེད་རྐང་ནས་ཡོང་ནས་འདས་པ་དང་། ཤིང་གི་དགུ་མེད་གློ་བུར་ཡིན་འགྲོ་ཡོང་བ་དང་། ཆུ་ཡི་དགུ་མེད་མྱ་ངན་ཆུ་ནས་ཡོང་བ་དང་། ས་ཡི་དགུ་མེད་སྐྱེ་ཐེབས་ཀྱི་ནད་ཡོང་བ་དང་། ཁམས་ཀྱི་དགུ་མེད་ཐུར་དུ་ཚུད་པ་དང་། དགུ་མེད་ཀྱི་སྒོ་མོ་དང་། ལྷ་མོ་ཚོགས་ཀྱི་མི་བཙོང་པ་དང་། བདུད་མོ་ཉོ་ཡི་མི་རྙེད་པ་དང་། ལུས་ཀྱི་རྟེན་ཕུ་ཞུགས་པ་དང་། སྲོག་གི་རྒྱུན་བཞི་ཆགས་པ་དང་། དབང་ཐང་གི་ར་བ་ར་བ་དང་། ཀླུ་རྟ་རྒྱལ་མཚན་ཆགས་པ་དང་། ལོ་རྒྱལ་པོ་ངན་བྱང་བ་དང་། ཟླ་བ་བློན་པོས་ཁྲུས་བྱས་པ་དང་། ཞག་དམག་མིས་དམག་བྱས་པ་དང་། དུས་ཚོད་ཚེས་ཆ་བཏབ་པ་དང་། སྤར་ཁ་ཨ་ཐུང་ཆད་པ་དང་། ཕུང་པོ་སྲིན་གྱིས་ཟོས་པ་དང་། བདུད་ཀྱི་ཕུང་འདྲེ་འབེབས་པ་དང་། འདྲེ་ལྔ་བྱ་ར་བྱས་པ་དང་། ནག་པོ་ནད་དུ་འཇུག་པ་དང་། བདུད་ཀྱི་ཤ་རུང་དངོས་སུ་སྐྱོང་བ་དང་། ཆུ་ནང་ཁུར་དུ་ཐུག་པ་དང་། རྒྱལ་ཁབ་མང་གིས་གླེང་བ་དང་། སྲུང་མའི་མང་གིས་བལྟ་བ་དང་། གདུང་བ་དགྲ་ཡི་སྒྲོག་ཏུ་བཅུག་པ་དང་། བྱམས་པ་སྙིང་རྗེས་བརྒྱན་པ་དང་། སྟོད་རི་དཀར་པོ་ལས་བྲག་ར་བ་དང་། སྟོད་རི་ནག་པོ་ལས་ཤིང་ཆག་པ་དང་། མི་རྗེ་ས་བདག་རྒྱལ་པོ་མངའ་ཐང་ཉམས་པ་དང་། དགེ་བའི་བཤེས་གཉེན་གྱི་སྡེ་ས་སྟོངས་པ་དང་། བཙུན་པའི་འདུ་ཁྲི་ཞིག་པ་དང་། མེས་པོའི་གཤེགས་ཁ་ལུག་པ་དང་། རྩིས་ཀྱི་རྐང་མགོ་རྫོགས་པ་དང་། ཤེས་རབ་ལྷ་ཁྲི་སྟོངས་པ་དང་། གནམ་རིམ་པ་དགུ་ཡི་སྟེང་ནས་ཤེལ་གྱི་ཞབས་ཀྱུ་གཤོག་པ་བརྡབས་པ་དང་། ས་རིམ་པ་དགུ་ཡི་འོག་ནས་དུ་པ་ནག་པོ་ཁུར་བ་དང་། ཟངས་ཀྱི་གློ་བུར་ར་འདྲ་བ་དང་། ཕུ་ནས་སྒྲ་འགྱུར་བ་དང་། གློ་བུར་སྔ་ནས་སུ་ལོག་པ་དང་། དུར་ས་གཉན་པོ་ཁ་བྱེ་བ་དང་། དུད་འགྲོ་360་དང་། བློན་པོ་81་དང་། དེ་རིང་དུད་འགྲོ་300་དང་། མི་ཤི་ཤི་ཡི་སྲི་ངན་དང་། ལོག་པའི་དགྲ་རླུང་སྲི་ངན་དང་། ཕྱོགས་བཞི་སྡེ་འཁྲུག་ལོག་པ་དང་། དེ་ངན་ལྟ་སྲི་ངན་པ་དང་། ལམ་མཚན་མ་ངན་པ་དང་། དེ་ངན་གཞུང་སྲིད་བྱེད་དགའ་ཕོ་དགའ་དང་། སྣ་ཡི་བྱེད་པ་བསྟན་འཕྲོག་ངན་སྔགས་དང་། མི་ཐུབ་ཤུགས་ངན་མ་ལུས་ཞི་གྱུར་ཅིག། འཕགས་པ་འཇམ་དཔལ་གྱིས་གསུངས་པའི་རྒྱ་ནག་བཀའ་སྡོམ་ཅེས་བྱ་བའི་གཟུངས་རྫོགས་སོ།